ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་གཅིག་བརྒྱུད་ལམ་དེ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་གི་བརྙན་དེ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། དེ་རིང་གི་བརྙན་དེ་གཙོ་བོ་ད་ཐུགས་རྗེ་ཆེ་ཞུ་ཡས་ཀྱི་བརྙན་ཅིག་ཆགས་ཀྱི་ཡོད། ཐུགས་རྗེ་ཆེ་ཞུ་ཡས་དེ་ཡང་གཙོ་བོ་ད་ལྟ་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་ཐུགས་རྗེ་ཆེ་ཞུ་ཡས་ཀྱི་བརྙན་དེ་ཡིན། ད་ལྟ་ཐུགས་རྗེ་ཆེ་ཞུ་ཡས་དེ་ག་རེ་ཞུས་པ་ཡིན་ན། ད་ལྟ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་ད་ལྟ་ད་ཟླ་བ་ལྔ་དྲུག་ལྷག་གི་རིང་ལ་ད་སློབ་ཁྲིད་གནང་ཡོད་པ་རེད། དེ་ཡང་ད་ལྟ་གཙོ་བོ་དང་པོ་བྱ་ཚིག་གི་རྣམ་གཞག་རེད། འདི་མཉམ་དུ་ལ་ད་བཟང་སྤྱོད་རེད། ད་འདིའི་སྐོར་ལ་མ་ཞུ་སྔོན་ལ་ནི་སྤྱིར་བཏང་གི་ང་ཚོའི་གི་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་ད་ལྟ་བྱ་ཚིག་དང་བརྡ་སྤྲོད་དང་འབྲེལ་བའི་གི་སློབ་ཁྲིད་འདིའི་སྐོར་ལ་གསོལ་འདེབས་ཞུ་ཡ་འདིའི་སྐོར་ལ་ཞུས་པ་ཡིན་ན། སྤྱིར་བཏང་གི་སྤྲུལ་སྐུ་རིན་པོ་ཆེ་མཆོག་དེ་སྔོན་ད་བཤད་གྲྭ་ལ་བཞུགས་པའི་རིང་ལ་ཡིན་ན་ཡང་རེད། ཨ་ནི་ཁོང་གིས་ག་རེ་ཞུ་དགོས་རེད། ད་བཤད་གྲྭ་བཞུགས་པའི་གནས་སྐབས་ལ་ཡིན་ན་ཡང་ད་བརྡ་སྤྲོད་སུམ་རྟགས་འདིའི་སྟེང་ལ་ནི་ཧ་ཅང་གི་ནི་སློབ་ཁྲིད་མང་པོ་གནང་བ་དང་། འདི་གི་སྟེང་ནས་ཨ་ནི་བརྡ་སྤྲོད་ལ་བྱང་ཆ་ཐོན་པའི་གི་ཨ་ནི་སློབ་ཕྲུག་ཡང་མང་པོ་ཅིག་སྐྱེད་སྲིང་གནང་ཡོད་པ་རེད། ཨ་ནི་འདི་དང་མཉམ་དུ་ལ་ནི་ཉེ་ཆར་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་ཨ་ནི་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོ་འདི་མ་མཛད་སྔོན་ལ་ཡིན་ན་ཡང་ཁོང་གིས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ད་ཆུང་ང་འདྲ་བོ་ཞིག་ད་འདི་འདྲ་མཛད་གནང་ཡོད་པ་རེད། ཨ་ནི་ད་ལྟ་བཅུད་བསྡུས་ཆེན་པོ་འདི་མཛད་གནང་བའི་རྗེས་སུ་ཨ་ནི་ང་ཚོའི་གི་ག་རེ་ད་བསམ་པར་ཞུས་པ་ཡིན་ན། ད་སྤྲུལ་སྐུ་རིན་པོ་ཆེ་ད་ལྟ་འདིར་བཞུགས་ཡོད་རེད། དེ་མ་ཟད་པའི་དེ་སྔོན་ཡིན་ན་ཡང་ད་འཆད་ཁྲིད་སློབ་ཁྲིད་ད་བརྡ་སྤྲོད་ཀྱི་སྐོར་ལ་ཧང་སང་ཡས་ཀྱི་ད་འཆད་ཁྲིད་དེ་འདྲ་མང་པོ་གནང་ཡོད་པ་སོང་ཙང་ད་བྱང་ཆ་ཡོད་པ་ནི་ད་ལྟ་མ་ཟད་ཨ་ནི་མ་འོངས་པའི་སློབ་ཕྲུག་དེ་ཚོ་ལ་ཡིན་ན་ཅིག་ཕན་ན་བསམ་པའི། མ་འོངས་པ་ད་བོད་ཀྱི་བརྡ་སྤྲོད་སུམ་རྟགས་དེ་ཚོ་ལ་དོ་སྣང་དང་དོན་གཉེར་དང་ད་སློབ་སྦྱོང་གནང་འདོད་ཡོད་མཁན་དེ་ཚོ་ལ་ཅིག་ཕན་ན་སྙམ་པའི་ཀུན་སློང་འདིའི་ཐོག་ནས་ནི་ད་སྤྲུལ་སྐུ་རིན་པོ་ཆེ་ལ་ཞུ་ཡ་འདྲ་བོ་དེ་འདྲ་ཆགས་པ་རེད། འདི་བཞག་པ་ནང་བཞིན་གྱི་ཨ་ནི་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་ནི་ང་ཚོའི་གི་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་ནི་གསོལ་འདེབས་ཞུས་པ་རེད། ཨ་ནི་སྤྱིར་བཏང་སྤྲུལ་སྐུ་རིན་པོ་ཆེ་མཆོག་ཁོང་ཨ་ནི་མཛད་བྲེལ་དཔེ་མ་སྲིད་རྒྱ་ཆེན་པོ་རེད། ཨ་ནི་ཡིན་ན་ཡང་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་ཨ་ནི་ག་རེ་ཞུ་དགོས་རེད། ད་ད་ལྟའི་གི་ཨ་ནི་སློབ་ཕྲུག་རེད། དེ་ནང་བཞིན་གྱི་མ་འོངས་པའི་གི་ཨ་ནི་བོད་ཀྱི་བརྡ་སྤྲོད་དང་ད་སུམ་རྟགས་དག་གསུམ་དེ་ཚོ་ལ་དོན་གཉེར་ཡོད་མཁན་གྱི་ཨ་ནི་སློབ་ཕྲུག་དེ་ཚོ་ལ་ཨ་ནི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གཟིགས་པའི་ཐོག་ནས་ཨ་ནི་ཁོང་གི་རྩ་ཆེ་བའི་དུས་ཚོད་འདི་བཏོན་ནས་ཨ་ནི་ད་ལྟ་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་པོ་འདི་ཨ་ནི་ཞིབ་ཅིང་ཕྲ་ལ་ཟབ་ཅིང་རྒྱས་པའི་སྒོ་ནས་ཁོང་གིས་ཨ་ནི་ད་ལྟ་སློབ་ཁྲིད་གནང་ཡོད་པ་རེད། འདི་དང་མཉམ་དུ་དེ་ལ་ཨ་ནི་བཟང་སྤྱོད་སྨོན་ལམ་གྱི་འགྲེལ་བཤད་ཚིག་འབྲུ་རེ་རེ་ནས་བཟུང་སྟེ་ཨ་ནི་ཧང་སང་ཡ་ཅིག་ཞིབ་ཅིང་ཕྲ་བའི་སྒོ་ནས་ག་རེ་ཞུ་དགོས་རེད། ད་འགྲེལ་བཤད་ད་སློབ་ཁྲིད་དེ་འདྲ་གནང་ཡོད་པ་དེ་ལ་བལྟས་ནས་ཨ་ནི་འདི་ལ་འཇིག་རྟེན་མི་གཅིག་བརྒྱུད་ལམ་འདིའི་བརྒྱུད་ནས་ཨ་ནི་བྱ་ཚིག་གི་རྣམ་གཞག་རེད། འདི་ནང་བཞིན་གྱི་བཟང་སྤྱོད་སྨོན་ལམ་གྱི་འཆད་ཁྲིད་འདི་གསན་མཁན་འདི་ཚོ་ལ་དཔེ་མ་སྲིད་ཀྱི་ཧང་སང་ཡ་ཅིག་གི་ད་ཕན་ཐོགས་རྒྱ་ཆེན་པོ་བྱུང་ཡོད་པ་འདི་ངེད་ཀྱིས་ཞུ་མི་དགོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་ཨ་ནི་ད་རིང་བརྒྱུད་ལམ་འདིའི་སྟེང་ནས་ཨ་ནི་བྱ་ཚིག་གི་རྣམ་གཞག་རེད། ཨ་ནི་བཟང་སྤྱོད་སྨོན་ལམ་གྱི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ཀྱི་ཨ་ནི་ཚབ་ཞུས་ནས་ཨ་ནི་ངས་ད་རིང་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་ཨ་ནི་བཀའ་དྲིན་བླ་མེད་ཆེ་ཞུ་ཡ་དང་། དེ་ནང་བཞིན་གྱི་ཨ་ནི་སྤྲུལ་སྐུ་རིན་པོ་ཆེ་མཆོག་གི་ཨ་ནི་རླབས་ཆེན་གྱི་མཛད་འཕྲིན་ཐམས་ཅད་གེགས་མེད་ལྷུན་གྱིས་གྲུབ་པ་དང་། ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་ཨ་ནི་གེགས་མེད་ལྷུན་གྱིས་གྲུབ་ནས་ཨ་ནི་མ་འོངས་པའི་མཛད་འཕྲིན་ཐམས་ཅད་ཀྱང་ཡར་ངོ་ཟླ་ལྟར་འཕེལ་བའི་གི་ཨ་ནི་གསོལ་འདེབས་ཨ་ནི་སྨོན་འདུན་གྲངས་མེད་ཞུ་གི་ཡོད། ཨ་ནི་འདི་དང་མཉམ་དུ་ཨ་ནི་ད་དུང་ཨ་ནི་ཁྱེད་རྣམ་པར་རེ་སྐུལ་ཞུ་ཡ་གཅིག་ལ། ད་ལྟ་འཇིག་རྟེན་མི་གཅིག་བརྒྱུད་ལམ་འདི་བརྒྱུད་ནས་ཨ་ནི་སྤྲུལ་སྐུ་རིན་པོ་ཆེ་མཆོག་གི་འཆད་ཁྲིད་གསན་གཟིགས་གནང་མཁན་ཐམས་ཅད་ལ་ཞུ་ཡ་གཅིག་ལ། ད་ད་ལྟ་བར་དུ་ད་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་དུས་ཚོད་བཏོན་བྱས་ཨ་ནི་བྱ་ཚིག་གི་འཆད་ཁྲིད་རེད། འདི་ནང་བཞིན་གྱི་བཟང་སྤྱོད་སྨོན་ལམ་གྱི་ད་འཆད་ཁྲིད་དེ་ཚོ་ཡང་ཡིན་ན་ཡང་དེ་གནང་ཡོད་པ་རེད། ཡིན་ན་ཡང་ད་སྤྲུལ་སྐུ་རིན་པོ་ཆེ་ད་འདི་ལ་ད་དགོན་པ་རང་ལ་ཞུ་ཡ་གི་དུས་ཚོད་ཡིན་ན་ཡང་ད་དེ་འདྲ་མ་བདེ་བ་སོང་ཙང་ཨ་ནི་ད་སྤྲུལ་སྐུ་རིན་པོ་ད་རྗེས་ནས་ད་སྤྲུལ་སྐུ་རིན་པོ་ཆེ་མཆོག་གི་ཨ་ནི་འཆད་ཁྲིད་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ཟེར། སྤྲུལ་སྐུ་རིན་པོ་ཆེ་མཆོག་གི་ད་ལྟ་ཡུ་ཊུབ་གི་བརྒྱུད་ལམ་ཡོད་དུས་གོ་རེད། འདི་ལ་འབྲོང་ངུར་ཆོས་སྤྱོད་ལབ་མཁན་ཅིག་ཡོད་རེད། འདི་ངས་གང་ལྟར་ཀྱང་ཁྱེད་རྣམ་པ་ཚོ་ད་ལྟ་བརྙན་གྱི་འོག་ལ་ཌི་སི་ཀི་རིབ་ཤན་ནང་ལ་སྤྲུལ་སྐུ་གི་ཨ་ནི་ག་རེ་ཟེར་དགོས་རེད། ཡུ་ཊུབ་བརྒྱུད་ལམ་གྱི་ཁ་བྱང་འདི་ངས་མར་བཀོད་ཀྱི་ཡིན། ཨ་ནི་འདི་ནང་ལ་ནི་རྣམ་པ་ཚོས་ཀྱི་སབ་སི་ཀ་རའིབ་ཨ་ནི་རྒྱུས་མངའ་གནང་རོགས་གནང་ཞེས་ཞུ་ཡིན། འདི་དང་མཉམ་དུ་ལ་ཨ་ནི་སྤྲུལ་སྐུ་རིན་པོ་ཆེ་མཆོག་གི་ཨ་ནི་ད་ལྟ་དྲ་ཚིགས་ཡོད་ཀྱི་ཡོད་པ་རེད། ཨ་ནི་འབྲོང་ངུར་ཆོས་སྤྱོད.net་བྱས་ནས་ཨ་ནི་འདི་ནང་ལ་ཨ་ནི་རྣམ་པ་ཚོ་ཕེབས་པ་ཡིན་ན་འདི་ནང་ནས་འདིའི་སྟེང་སྤྲུལ་སྐུ་མཆོག་གི་ཨ་ནི་ད་གསུང་རྩོམ་ཨེ་ཝཾ་མ་ཡ་བྱས་ནས་ད་འདི་མ་ཟད་པའི་ཁོང་གི་གསུང་རྩོམ་ཨ་ནི་རྣམ་པ་ཚོས་PDF་སྟེང་ནས་ཨ་ནི་ད་ལྟ་བྱ་ཚིག་གི་རྣམ་གཞག་ཡིན་ན་རེད། འདི་ནང་བཞིན་བཟང་སྤྱོད་སྨོན་ལམ་རེད། དེ་མིན་པའི་གི་ཨ་ནི་གསུང་རྩོམ་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་ཐམས་ཅད་ཀྱང་ཨ་ནི་རྣམ་པ་ཚོས་ དྲ་ཚིགས་འདིའི་བརྒྱུད་ནས་ཨ་ནི་གཟིགས་ཐུབ་པ་ཕབ་ལེན་གནང་ཐུབ་པ་དེ་འདྲ་ཞིག་ཡོད་རེད། ཨ་ནི་གང་ལྟར་ཀྱང་ད་དྲ་ཚིགས་འདི་རེད། ད་ལྟ་ཡུ་ཊུབ་བརྒྱུད་ལམ་འདི་ལ་སབ་སི་ཀ་རེབ་གནང་བ་ཡིན་ན་ཨ་ནི་སླད་ནས་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་སྔ་མ་ཡིན་ན་ཡང་ཨ་ནི་ཡུ་ཊུབ་ཀྱི་སྟེང་ལ་ཁོང་གིས་ད་ཉན་ཤུལ་མཁན་རམས་ཀྱི་སུམ་རྟགས་རེད། འདི་ནང་བཞིན་གྱི་འཆད་ཁྲིད་གཞན་དག་ཡང་མང་པོ་དེ་འདྲ་ཡོད་བསྡད་ཀྱི་ཡོད་རེད། ཨ་ནི་མ་འོངས་པ་ཡིན་ན་ཡང་མུ་མཐུད་ནས་ཨ་ནི་ག་རེ་ཞུ་དགོས་རེད། སློབ་ཁྲིད་དང་ཆོས་ཁྲིད་དེ་འདྲའི་སླེབས་ཡིན་པ་དེ་ཨ་ནི་ཞུ་མི་དགོས་འགྲོ་གི་རེད། འདི་ཡིན་ཙམ་པ་ལ་རྣམ་པ་ཚོས་ཀྱིས་ཨ་ནི་འདི་ལ་སབ་སི་ཀ་རེབ་གནང་བ་ཡིན་ན་ཨ་ནི་སྤྲུལ་སྐུ་གི་འཆད་ཁྲིད་དེ་རྣམ་པ་ཚོས་ཨ་ནི་མུ་མཐུད་ནས་ཨ་ནི་གསན་གཟིགས་གནང་ཐུབ་ཀྱི་རེད་ཅེས་ཞུ་ཡ་ཡིན། ཨ་ནི་མཐའ་དོན་དུ་ཡང་བསྐྱར་ཅིག་ཨ་ནི་འཇིག་རྟེན་མི་ཆོས་འདིའི་བརྒྱུད་ནས་ཨ་ནི་སྤྲུལ་སྐུ་རིན་པོ་ཆེ་གི་འཆད་ཁྲིད་གསན་གཟིགས་གནང་མཁན་ཚང་མ་གི་ཚབ་ཞུས་ནས་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་ཨ་ནི་བཀའ་དྲིན་བླ་མེད་ཅིག་ཞུ་ཡ་དང་ཨ་ནི་མཛད་འཕྲིན་ཡར་ངོ་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་གི་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། ལགས་སོ། བཀྲ་ཤིས་བདེ་ལེགས། འོ་ལགས་སོ། ནི་ད་ལྟ་བར་དུ་ད་བྱ་ཚིག་རེད། འདི་ནང་བཞིན་བཟང་སྤྱོད་ཀྱི་འཆད་ཁྲིད་གསན་གཟིགས་གནང་བ་འདི་ལ་བརྟེན་ནས་ཐོབ་པའི་ཨ་ནི་དགེ་བ་དེ་དག་ཐམས་ཅད་ཨ་ནི་མ་རྒན་འགྲོ་དྲུག་ཐམས་ཅད་ལ་བསྔོ་ཡ་འགྲོ་ཡིན། ཨ་ནི་ཐ་མ་མཉམ་དུ་བསྔོ་སྨོན་གསུང་ཡ་བྱས། རིན་ཆེན་དགེ་ཚོགས་འདི་ཡིས་འགྲོ་བ་ཀུན། རྟག་ཏུ་དམ་པའི་ཆོས་དང་མི་འབྲལ་ཞིང་། རང་གཞན་དོན་གཉིས་རྫོགས་པ་མཐར་ཕྱིན་ནས། མཆོག་དངོས་གྲུབ་པས་འཇིག་རྟེན་མཛེས་པར་ཤོག། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག། སེམས་ཅན་ཐམས་ཅད་བདེ་ཞིང་ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། རང་གཞན་དོན་གཉིས་ལྷུན་གྱིས་གྲུབ་པར་ཤོག། དགེ་བ་མ་རྒན་འགྲོ་དྲུག་ཀུན་ལ་བསྔོ། དགེ་བ་མ་རྒན་འགྲོ་དྲུག་ཀུན། དགེ་བ་མ་རྒན་འགྲོ་དྲུག་ཀུན་ལ་བསྔོ།